ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་7དང་ཕྱི་ལོ་2023ལོའི་ཟླ་བ་4པའི་ཚེས་27རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་ཝེསྟ་མིན་སི་ཊར་གཙུག་ལག་སློབ་གཉེར་ཁང་དུ་བོད་དོན་གསུང་བཤད་གནང་བའི་སྐོར་དང་། སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་དབུ་བརྙེས་ཏེ་ལོ་ངོ་60འཁོར་བ་དང་། བཙུན་དགོན་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་ཕྱག་བཏབ་ནས་ལོ་ངོ་30འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་དང་ཆོས་རིག་དྲུང་ཆེ་ཕེབས་ཞུགས་གནང་བའི་སྐོར། བོ་སི་ཊོན་དང་མེ་ས་ཆུ་སེ་ཊི་བོད་རིགས་སྤྱི་མཐུན་ཚོགས་པས་བོད་དོན་ཞུ་གཏུག་ལས་འགུལ་སྤེལ་བའི་སྐོར། ཡུ་རོབ་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལྷན་འཛོམས་ཀྱིས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་རྩིས་ཞིབ་པ་རྣམས་ལ་རྩིས་ཞིབ་ལམ་སྟོན་མ་དེབ་དང་སྒྲིག་གཞི་ཁག་གི་ཟབ་སྦྱོང་གོ་སྒྲིག་གནང་བའི་སྐོར། བོན་གཞིས་ས་གནས་འཐུས་ཚོགས་སྐབས་10པའི་ཚོགས་གཙོ་སྦྲེལ་པོ་དང་། ཀུམ་རའོ་ས་གནས་འཐུས་ཚོགས་སྐབས་8པའི་ཚོགས་གཙོ་ཚབ་གསར་བཅས་ཀྱི་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཡུལ་གྱི་ཝེསྟ་མིན་སི་ཊར་གཙུག་ལག་སློབ་གཉེར་ཁང་དུ་འགྲོ་བ་མིའི་ཐོབ་ཐང་དང་བཙན་བྱོལ་ནང་གི་མང་གཙོ། བོད་དང་རྒྱ་ནག་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། གསུང་བཤད་ཀྱི་ལས་རིམ་འདི་བཞིན་ཝེསྟ་མིན་སི་ཊར་གཙུག་ལག་སློབ་གཉེར་ཁང་གི་སྤྱི་ཚོགས་ཚན་རིག་སྡེ་ཚན་གྱི་འགན་འཛིན་སློབ་དཔོན་སྐུ་ཞབས་དི་བི་ཡེཤ་ཨ་ནན་ལགས་ཀྱིས་གོ་སྒྲིག་གནང་བ་དང་། སློབ་གཉེར་ཁང་གི་མང་གཙོ་ཤེས་ཡོན་ལྟེ་གནས་ཁང་ནས་གཙོ་སྐྱོང་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་25རེས་གཟའ་མིག་དམར་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་རྟེན་གཞི་བྱས་པའི་སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་དབུ་བརྙེས་ཏེ་ལོ་ངོ་60འཁོར་བ་དང་། བཙུན་དགོན་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་ཕྱག་བཏབ་ནས་ལོ་ངོ་30འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཆོས་རིག་དྲུང་ཆེ་ཀླུ་སྒྲུབ་ཚང་འཆི་མེད་ཚེ་དབྱངས་ལགས་ཕེབས་ཞུགས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་རྣམ་གླིང་དབུ་འཛིན་མཆོག་སྤྲུལ་གྱང་ཁང་རིན་པོ་ཆེ་མཆོག་དང་། མཆོག་སྤྲུལ་རྨུགས་སངས་སྐུ་ཆེན་རིན་པོ་ཆེ་མཆོག། མཁན་ཆེན་རྣམ་གྲོལ་ཚེ་རིང་རིན་པོ་ཆེ་མཆོག། མཁན་ཆེན་ཚེ་དབང་རྒྱ་མཚོ་མཆོག། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དེ་བཞིན་བཀའ་ཟུར་དང་སྤྱི་ཟུར་རྣམ་པ། སྦེལ་ཀོབ་ལུགས་བདེ་གཉིས་དང་ཀོ་ལི་གྷལ་དོན་ལྡན་གླིང་ཧུན་སུར་རབ་རྒྱས་གླིང་བཅས་ཀྱི་ས་གནས་འགོ་འཛིན་རྣམ་པ། སློབ་གྲྭ་ཁག་གི་སློབ་སྤྱི་རྣམ་པ། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་སོགས་ལྷན་ཞུགས་གནང་འདུག། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་རྣམ་གཉིས་ཀྱིས་སྐྱབས་རྗེ་ཞིང་གཤེགས་དམ་པ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གིས་རྣམ་གྲོལ་གླིང་རྟེན་དང་བརྟེན་པ་དང་བཅས་པའི་སྔ་འགྱུར་རྙིང་མའི་བཤད་སྒྲུབ་སློབ་གཉེར་གྱི་བསྟི་གནས་རྒྱ་ཆེ་ཕྱག་བཏབ་པ་མ་ཟད། བསླབ་པ་སློབ་གཉེར་གང་ལེགས་ཡོང་རྒྱུར་ཐུགས་ཁུར་རྒྱ་ཆེ་བཞེས་གནང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་མྱོང་ཡོད་པ་སོགས་དྲན་སྐུལ་གནང་བ་དང་སྦྲགས། སྐྱབས་རྗེ་ཞིང་གཤེགས་དམ་པ་དེ་ཉིད་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། སློབ་གཉེར་བ་རྣམས་ནས་ནང་པའི་ལྟ་གྲུབ་ཐོག་ལ་སྦྱང་བརྩོན་དང་ཉམས་ལེན་གྱིས་བྱམས་དང་བརྩེ་བ་གཙོ་བོར་འཛིན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་སྲུང་སྐྱོབ་དགོས་པ་གསུངས་འདུག། གཞི་རྩའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཉེ་དུས་ཕྱི་ཚེས་22ནས་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་བཞིན། ཕྱི་ཚེས་23ཉིན་དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་ཡུ་པི་མངའ་སྡེ་ཨ་ཡོ་དྷི་ཡ་རམ་ལྷ་ཁང་དུ་བོད་གཙོས་པའི་རྒྱལ་ཁབ་ཁག་155ཡི་རྩ་ཆེན་ཆུ་བསྡུ་རུབ་ཀྱི་ལེགས་གྲུབ་ཀྱི་མཛད་སྒོར་ཕེབས་ཞུགས་ཀྱིས་འཕགས་བོད་གཉིས་བར་གྱི་རིག་གཞུང་དང་ལོ་རྒྱུས། ས་མཚམས་ཀྱི་འབྲེལ་བའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཀྱང་ཕེབས་ཞུགས་གནང་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་ཚོགས་གཙོ་མཆོག་གིས་སྦེལ་ཀོབ་ལུགས་བདེ་གཉིས་ཀྱི་གཞིས་ཆགས་སུ་རྟེན་གཞི་བྱས་པའི་རྒྱལ་བའི་ཕོ་བྲང་དང་མ་དགོན་ཐེག་ཆེན་གླིང་དགོན་པ། སེ་ར་བླ་སྤྱི། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་། སེར་བྱེས་མཁས་སྙན་གྲྭ་ཚང་། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་། འབྲི་གུང་བཀའ་བརྒྱུད་ཐུབ་བསྟན་བཤད་སྒྲུབ་བྱང་ཆུབ་གླིང་། པདྨ་གསང་སྔགས་ཆོས་འཁོར་གླིང་། ཀརྨ་བཀའ་བརྒྱུད་དགོན་པ། ས་སྐྱ་བརྩེ་ཆེན་ཆོས་འཁོར་གླིང་། འབྲུག་སྒར་སྒྲུབ་བརྒྱུད་ཐོས་བསམ་དར་རྒྱས་གླིང་། བཀྲ་ཤིས་ལྷུན་པོ་དགོན་པ་བཅས་ལ་གནས་གཟིགས་ཕེབས་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་མིག་དམར་ཕྱི་ཚེས་25ཉིན་ཨ་རིའི་བོ་སི་ཊོན་དང་མེ་ས་ཆུ་སེ་ཊི་སི་བོད་རིགས་སྤྱི་མཐུན་ཚོགས་པ་དང་ནང་བཞིན་བྱང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་བཅས་ནས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨེཌ་མར་ཁི་ལགས་དང་། གྲོས་ཚོགས་གོང་མའི་འཐུས་མི་ཨེ་ལི་ཛ་བེཐ་ཝ་རེན་ལགས། གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཀེ་ཐ་རིན་ཀླར་ཀ་ལགས་བཅས་ཀྱི་ལས་ཁུངས་སུ་ཆེད་བཅར་གྱིས་འདི་ལོའི་སྤྱི་ཟླ་2པའི་ནང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། དེ་ཡང་བོད་མིའི་སྐུ་ཚབ་ཁོང་རྣམ་པས་ཁྱབ་ཁོངས་གྲོས་ཚོགས་འཐུས་མི་ཡི་ལས་ཁུངས་སུ་ཆེད་བཅར་གྱིས་གནད་ཡོད་འབྲེལ་ཡོད་ལས་བྱེད་ཚོ་དང་ཐུག་འཕྲད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་ལ། ཕྱི་ཚེས་25ཉིན་མོ་དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཡིན་པས། ཕྱི་ལོ་1995ལོར་རྒྱ་ནག་གཞུང་གིས་ཆུང་སྲིད་རིན་པོ་ཆེ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་28འགྲོ་བཞིན་ཡོད་ན་ཡང་། རིན་པོ་ཆེ་མཆོག་གི་གནས་སྟངས་ངོ་མ་ཤེས་རྟོགས་ཐུབ་ཀྱི་མེད་པ་དེར་བོད་མི་ཚང་མར་བློ་འཚབ་ཆེན་པོ་ཡོད་སྐོར་དང་། རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་གི་ནང་བོད་ཕྲུག་ས་ཡ་གཅིག་ལྷག་བཙན་དབང་གིས་སློབ་འཇུག་བྱས་ཤིང་། བོད་མི་ཡི་རིག་གཞུང་དང་ངོ་བོ་སིམ་ཡལ་གཏོང་ཐབས་བྱེད་བཞིན་ཡོད་སྐོར་སྙན་སེང་ཞུས་འདུག། ཐེངས་འདིར་ཨ་རི་ཡི་བོ་སི་ཊོན་དང་མེ་ས་ཆུ་སེ་ཊི་བོད་རིགས་སྤྱི་མཐུན་ཚོགས་པ། བྱང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་བཅས་ཀྱིས་མཉམ་རུབ་ཐོག་ནས་སྤེལ་བའི་ཉིན་གཅིག་གི་བོད་དོན་ཞུ་གཏུག་ལས་འགུལ་འདིའི་ནང་། ཀུ་རུ་ཀུ་ལེ་ཆོས་ཚོགས་ཀྱི་དགེ་བཤེས་ངག་དབང་འཕྲིན་ལས་ལགས་དང་། ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས། བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་བཀྲས་མཐོང་ལྷ་སྒྲོན་ལགས་བཅས་ལྷན་བཅར་ཞུས་འདུག། ཉེ་དུས་ཕྱི་ཚེས་22་ནས་24་བར་ཉིན་གྲངས་གསུམ་གྱི་རིང་ཡུ་རོབ་ནང་གི་རྒྱལ་ཁབ་འདྲ་མིན་14་ལྷག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་མི་གྲངས་40་བརྒལ་བ་ལྷན་འཛོམས་ཀྱིས་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཉིན་གསུམ་གྱི་ཚོགས་འདུ་དེ་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་གོ་སྒྲིག་འོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་གྲོས་གཞི་གཙོ་བོར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལས་འགུལ་ནུས་ཤུགས་མཐོ་རུ་གཏོང་ཐབས་སུ་བརྗོད་གཞི་འདྲ་མིན་ཐོག་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་མ་ཟད། ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཟབ་སྦྱོང་རིགས་གནང་ཐབས་སོགས་ཀྱི་ཐོག་ལ་གོ་བསྡུར་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་དང་འབྲེལ། སྒྲིག་འཛུགས་ཀྱི་དམིགས་ཡུལ་གཙོ་བོ་བོད་ནང་རང་དབང་སླར་གསོ་ཡོང་ཐབས་དང་། བཙན་བྱོལ་བོད་མིའི་བདེ་དོན་གཟིགས་རྟོག་བཅས་གནང་བཞིན་ཡོད་པ་སྤྱི་དང་། ལྷག་པར་དུ་སྐབས་སུ་བབ་པ་བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་ནང་གི་ལས་འགུལ་དམིགས་ས་གཙོ་བོ་ཁག་ངོ་སྤྲོད་དང་། ད་ལྟའི་གནས་སྐབས་སུ་ཡུ་རོབ་ནང་ལས་འགུལ་སྤེལ་བཞིན་ཡོད་པ་ཁག་ངོ་སྤྲོད་བཅས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་བོད་དོན་ཉམས་ཞིབ་པ་དང་རྩོམ་པ་པོ་སྐུ་ཞབས་Michael van Walt van Praag ལགས་དང་། བོད་དོན་ལས་འགུལ་བ་ལྕམ་སྐུ་Gloria Montgomery ལགས་སོགས་ནས་ཀྱང་གཏམ་བཤད་གནང་འདུག་ལ། ཚོགས་ཞུགས་པ་རྣམས་ནས་ཀྱང་གཏམ་བཤད་གནང་མཁན་རྣམ་པ་དང་ལྷན་དུ་དྲི་བ་དྲིས་ལན་ཡང་ལྷུག་པོ་བྱུང་ཡོད་པ་རེད་འདུག། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཅེཀ་གི་རྒྱལ་ས་པྲག་ནང་གཞུང་འབྲེལ་ཕེབས་འབྱོར་བྱུང་ཡོད་པ་དང་བསྟུན། ཡུལ་དེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་Přemysl Rabas མཆོག་དང་མཇལ་འཕྲད་ཞུས་ཏེ། ཅེཀ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་ཡོང་རྒྱུ་བསྡད་པའི་དུས་ཡུན་ནང་བོད་དོན་ལས་འགུལ་ཇི་འདྲ་སྤེལ་འཆར་ཡོད་པ་སོགས་ཀྱི་ཐད་ལ་བཀའ་བསྡུར་བྱུང་འདུག་ལ། དེ་མིན་བློ་མཐུན་ཚོགས་སྒེར་གཞན་ཁག་ཅིག་དང་ཡང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་རྡ་ས་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་དུ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་པ་རྣམས་ལ་རྩིས་ཞིབ་ལམ་སྟོན་མ་དེབ་དང་སྒྲིག་གཞི་ཁག་གི་ཟབ་སྦྱོང་གོ་སྒྲིག་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་24་ཉིན་དབུ་འཛུགས་ཞུས་པའི་ཟབ་སྦྱོང་དེ་ཡི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཨརྱ་པདྨ་དགྲ་འདུལ་ལགས་དང་རྩིས་ཞིབ་དྲུང་ཆེ་ལྷུན་གྲུབ་སྒང་བཀྲ་ཤིས་སྟོབས་རྒྱལ་ལགས་ཕེབས་ཞུགས་གནང་འདུག། ཕྱི་ཚེས་24་ནས་28་བར་ཉིན་གྲངས་ལྔའི་རིང་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ནང་། རྩིས་ཞིབ་ལམ་སྟོན་མ་དེབ་དང་དེ་བཞིན་སྒྲིག་གཞི་གསར་པ་ཁག་དང་མཚུངས་བསྡུར་མཉེན་ཆས་ཊེ་ལི་སྐོར་དང་ནང་བཞིན་རྒྱ་གར་གྱི་དངོས་ཟོག་དང་ཞབས་ཞུའི་ཁྲལ་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་གི་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གིས་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་བློ་བཟང་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཉེ་ལམ་ཕྱི་ཚེས་17་ཉིན་རྡོ་ལོན་ཇི་བོན་གཞིས་ས་གནས་འཐུས་ཚོགས་སྐབས་10་པའི་ཚོགས་གཙོར་ཤེས་རབ་གྲགས་པ་ལགས་དང་ཚོགས་གཞོན་དུ་ཁྲོ་བོ་རྒྱལ་མཚན་ལགས་རྣམ་གཉིས་བདམས་ཐོན་གྱིས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། ཕྱོགས་མཚུངས་ཉེ་ལམ་ཕྱི་ཚེས་14་ཉིན་ཀུམ་རའོ་ས་གནས་འཐུས་ཚོགས་སྐབས་བརྒྱད་པའི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་བདམས་ཐོན་གྱིས་འཕྲལ་སེལ་ས་གནས་ཁྲིམས་ཞིབ་པ་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་བློ་བཟང་ལགས་ཀྱི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།